འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ཏོག་ཙམ་ཛ་དྲག་པོ་འདྲ་ཆགས་ཀྱི་འདུག་ཨ་ནི་ཁྱེད་ཚོ་ཡག་པོ་བྱས་ནས་ཉན་རོགས་བྱེད། ཨ་ནི་བརྙན་ཐུང་འདི་གང་མང་མང་བཀྲམ་རོགས་བྱེད་ལབ་འདུག་དམིགས་བསལ་གྱི་མི་འདུག་ཕ་རན་སི་རྒྱལ་ཁབ་ནང་ལ་བཞུགས་མཁན་གྱི་བོད་མི་ཚང་མ་ལ་བཀྲམ་རོགས་བྱེད་ལབ། ག་རེ་བྱས་ལབ་ན། ཁ་སང་ཁྱེད་ཚོ་མཐོང་ཡོད་རེད་ཨ། གོང་གི་བརྙན་ཐུང་ནང་ལ་ངེད་ཀྱི་ང་དང་ང་རང་སྤུན་ཀྱག་ཆུང་བ་ཡོད་ར་འོག་མ། ང་རང་གཉིས་འདུག་སེ་སྐད་ཆ་བཤད་བསྡད་ཀྱི་ཡོད་ཨ། འདི་བི་ཌིའོ་ཁྱེད་ཚོ་ལྟད་མོ་འདི་མཐོང་ཡོད་ཀྱི་རེད། ཨ་ནི་ཁོ་རང་འདི་སང་ཉིན་དེ་ལ་རང་ཁོ་རང་ཧྥ་རན་སི་ལ་འགྲོ་རེད་ར། ཁོ་རང་ཧྥ་རན་སི་ལ་འདུག་སེ་རྒྱ་གར་གཡུག་བྱས་ཧྥ་རན་སི་ལ་འགྲོ་རེད། ངའི་སྤུན་ཀྱག་ཆུང་བ་བུ་ཡོད་ཨ། ཁ་སང་རི་སེན་ལི་འགྲོ་ཚར་ཟེར་ར། ཨ་ནི་ཕ་གི་སླེབས་ཡ་ད་ག་རེ་ཆ་བཞག་ལབ་ན་མི་འདུག་ཕ་གི་ལ་གནམ་ཐང་ནང་ལོགས་ལ་མི་འདུག་ང་ཚོ་སུཊ་ཀེས་ཡོང་ས་མ་ཤིན་ཡོད་ཨ། འདི་འཁོར་ནས་སླེབས་ཡོད་ཨ། གནམ་ཐང་གི་ནང་ལ་ཡོད་ཨ། འོན་ཏེ་ཁོ་རང་ལ་གེཇ་སྒུག་བསྡད་དུས་ཁོ་རང་གི་སུཊ་ཀེས་དེ་སྒུག་བསྡད་དུས་ག་ཆ་བཞག་ལབ་ན་མི་འདུག་སུཊ་ཀེས་ཐག་རིང་པོ་ནས་སླེབས་ལ་ཟེར། ཕ་ནས་སྒོ་ནས་ཚུར་ཐོན་ནས་སླེབས་དུས་མི་འདུག་ཁོ་ངའི་སྤུན་མཆེད་ཕ་ཕྱོགས་ལ་བསྡད་དོ། ཕ་ཕྱོགས་ཟུར་ཕ་ཕྱོགས་ལ་བསྡད་དུས་མི་འདུག་དེ་ཐག་རིང་པོ་ལ་བསྡད་ཡོད་དུས། ཨ་ནི་སུཊ་ཀེས་ཐོན་ཨང་དང་མི་འདུག་བོད་པ་མི་གཅིག་གིས་བཀྱགས་སོང་ལ། ག་ཅི་ན་ཁོ་ཅིག་སུཊ་ཀེས་དེ་དཔེ་ངོ་སོ་དེའུ་དཔེ་ཁ་ལོར་དང་ངོ་ཤེས་ཆོག་ཆོག་ཁ་ལོར་དང་ཧ་གོ་ཆོག་ཆོག་ཡོད་རེད། ག་རེ་བྱས་ན་ཀ་ལར་དཔེ་ཧར་པོ་ཡོད་རེད་ཨ། ཀ་ལར་ལྗང་གུ་ཧར་པོ་བྱས་ཨ། འོན་ཏེ་ཡིན་དུས་ཁོ་གིས་ཐག་རིང་པོ་ནས་མཐོང་འདུག་ཨ། ཨ་ནི་བོད་པ་མི་གཅིག་བཀྱགས་ནས་ཡར་བཞག་ལ་ཟེར་མི་འདུག་ཅོ་ཅོ་ཞིག་འདུག་ལ་ཟེར། ད་ཁོ་གིས་ཨ་ཁོ་གིས་ཟེར་ལ། ཅོ་ཅོ་འདུག་ལ་ཟེར་ར། ཅོ་ཅོ་ཅིག་འདུག་ཁོ་གིས་ངས་ཅིག་སྤུན་ཀྱག་ཆུང་བ་རྟ་མགྲིན་ཡོད་ར། ཁོ་གིས་སུཊ་ཀེས་དེ་ཡར་བཀྱགས་བྱས་ཕར་ལ་བཞག་སོང་ལ་ཟེར། ཡང་སྒུག་ནས་བསྡད་ལ་ཟེར་ཁོ་མི་འདུག་ཡང་སྒུག་ནས་བསྡད་དུས་ག་ཅི་ཟེར་ལབ་ན། ཡང་མི་གཞན་པ་ཅིག་གིས་ཅིག་བཀྱགས་ལ་ཟེར་ར། ཅ་ལག་ཅིག་བཀྱགས་ལ་ཟེར། ད་ཁོ་བསམ་པ་དང་པོ་ཉིད་ལ་ཅོ་ཅོ་དེ་ནོར་རེད་དྲན་ཡོད་ཟེར་ར། ཨ་ནི་ཁོ་ཐག་རིང་པོ་ནས་ལག་པ་བརྐྱངས་ཅོ་ཅོ་ལ་སྐད་རྒྱག་ཟེར། ཧེ་ལོ་ལབ་ནས་བེག་ནོར་ཟེར་ལབ་ནས་སྐད་རྒྱག་ཟེར། ཐག་རིང་པོ་ནས་ཡ་ཡ་མི་དེ་ཡོང་འདུག་ལ་ཟེར་ར། ཁོ་ལམ་སང་རྒྱུགས་ནས་འགྲོ་ཡིན་ལ་ཟེར་ར། ཕར་འགྲོ་ར། ཅོ་ཅོ་དེ་ངའི་བེག་རེད་ལབ་འདུག་ར། ཨ་ནི་ཁོ་གིས་དེ་ཞིག་ད་ཁོ་དེ་སུ་རྣམ་འགྱུར་དེ་ཁྱད་མཚར་ཞིག་སྟོན་ཅིག་ཁོ་གིས་ཨ་ལས་ཇོ། ག་འདྲས་ལས་ཇོ། ཨ་ནི་འདི་ངའི་བེག་རེད་ལབ་ནས་ཁོ་གིས་ལམ་སང་ངའི་སྤུན་ཀྱག་ཆུང་བ་གིས་འདི་བྱེད་དོ་ཧ་ལས་རེད། སི་ཀི་རེཊ་ནམ་བར་ཡོད། ནེམ་བྱས། སུཊ་ཀེས་ཁ་ཕྱེ་ཤོར་བ། སུཊ་ཀེས་ཀྱི་པ་སི་ཝར་ཌི་དེ་བླུགས་བྱས་མི་འདུག་ཨ་ནི་ཁ་ཕྱེ་ཤོར་བ། ཁ་ཕྱེ་ནས་མི་འདུག་ཨ་ནི་ཁོ་གིས་ཨ་ལབ་དོ། ཨ་ནི་ངའི་བེག་པའི་ཨེ་འདྲས་འགྲོ་ཅི་ཡོད་མདོག་མདོག་ཤེས་འདུག་ལ་ཟེར་བ། ཁ་བཏགས་དེ་ཨེ་འདྲས་ལེགས་འདུག་ཟེར་ཁོ་གིས། ཁ་བཏགས་དེ་རྗེས་མ་ཀ་ལར་ཅེན་ཇི་བྱས་ན་ཡག་པོ་འདུག་འགྲོ། ཁ་བཏགས་དེ་ཕྲུ་གུ་འདུག་འགྲོ། ཨེ་འདྲས་ལབ་སོང་ཟེར། ཁོ་དེ་དུས་སྣང་བ་ལ་སླེབས་མེད་ཟེར་བ། ཨ་ནི་ཅོ་ཅོ་དེ་ག་འདྲ་ཡོད་མེད། རྗེས་ལ་ཏག་ཏག་རུ་ཁོ་གི་བེག་གཞན་པ་ཅིག་འཁྱེར་འདུག་ལ་ཟེར་བ། ངའི་སྤུན་ཀྱག་ཆུང་བ་མཉམ་དུ་གནམ་གྲུ་ནང་ཡོད་མཁན་བུ་མོ་ཅིག་ཡོད་ཟེར་ར། བོད་པ་གཞན་པ་ཅིག་མོ་གིས་ཏག་ཏག་ཅོ་ཅོ་ཙམ་འཕྲོག་ནས་འགྲོ་སོང་ལ་ཟེར། འདི་བེག་དེ་ངའི་ཅིག་ལ་འཕྲོག་ནས་འགྲོ་སོང་ལ་ཟེར་བ། འདི་རྗེས་ལ་ཡང་ཁོ་འགྲམ་ལ་བེག་གཞན་པ་ཅིག་འདུག་ལ་ཟེར། ངའི་སྤུན་ཀྱག་ཆུང་བ་ལ་མི་འདུག་བེག་གཞན་པ་ཅིག་འདུག་ཁ་བཏགས་བཏགས་ཤག་ལ་ཟེར་བ། ད་འདིར་ད་རབ་སྦྱར་ནས་ལས་ཞོ། འོ་འདི་ད་ཁོ་གིས་ད་ག་ཕྱིན་ང་ལ་འདི་ད་རིང་བརྙན་ཐུང་འདི་བཟོས་ལ་ཟེར་ན་ཁོ་གིས་ལབ་རྒྱུ་རེད། ད་ང་ལ་རེ་བ་རྒྱག་ཟེར་བ། ཨེ་འདྲ་འདུག་ད་འདི་མི་འདི་ཁོ་གིས་དོགས་པ་ཟ་སོང་ལ་ཟེར། སི་ཀེམ་ཡིན་ས་རེད་ལ་ཟེར་བ། ཨ་ནི་ད་པེ་རིས་ནང་ཡོད་མཁན་མི་འདུག་ང་ཚོ་བོད་པ་ཡོད་ར་ཚང་མ་ལ་ལབ་ཡ་རོ། གཟབ་གཟབ་བྱེད་ལས། ཨེ་འདྲ་འདུག་མི་འདུག་ད་ལས་ང་རང་ཚོ་བོད་པ་རང་རེད་འདུག་ར། ཨ་ནི་ཁོ་རང་མི་འདུག་འདི་ངས་རྗེས་ལ་སྐད་ཆ་དྲིས་རེད། ཨེ་འདྲ་ཅན་སི་ཁོ་རང་ཡོད་མ་རེད། ཡོང་དགོས་རེད་ཟེར་གྱི་མ་རེད་ལབ་པ། ཁོ་རང་སྙིང་རྗེ་ཕྲུ་གུ་ཡིན་གྱི་རེད་ལབ་ར། ཁོ་གིས་ག་རེ་ལབ་སོང་ལབ་ན། ཕྱི་རྒྱལ་རྒྱལ་ཁབ་ནང་ལ་མི་འདུག་གནམ་ཐང་ཡོད། གནམ་ཐང་ནང་ལོགས་མི་འདུག་བེག་ལ་གེཇ་སླེབས་ས་ལ་མི་ཡོང་ཆོག་གི་རེད་ལབ་འདུག་ཁོ་ཚོ་ཊི་ཀེ་ཊི་འདྲ་ཞིག་ཐོག་ནས་སླེབས་ཆོག་གི་རེད་ལབ་འདུག་འོ་འདི་ཉེན་ཁ་ཆེ་བོ་རེད་ཤག་ལབ་ཡ་རོ། ད་ངས་འདུག་ལྟ་དུས་བོད་པ་མི་མང་པོ་ཅིག་བེག་རྐུ་མ་བཅོམ་ཡོད་རེད་དྲན་གྱི་འདུག་ཁོ་གིས་ཡོད། ཨ་ནི་ད་འདི་རྐུ་མ་མེད་ཟེར་བ་མ་རེད། རྐུ་མ་ག་ཅི་ལབ་ན་ཁོ་གིས་གཅིག་ནོར་ཡ་བྱས་བེག་ཡོད། སྐྱེ་དམན་ག་ལ་འོར་ད་བུ་མོ་གཞན་པ་ཅིག་ཁོ་མཉམ་དུ་གནམ་གྲུ་ནང་ཡོད་ལབ་སོང་། ངས་ཡ་ཅིག་བའི་གི་འོ་འདི་ཁོ་ཅིག་བེག་མོ་ཅིག་བེག་པས་ཁོ་གིས་ག་ཅིག་འཁྱེར་རོ། དྲི་བ་གཅིག་འོ་འདི་ཡོད། གཅིག་ག་རེ་རེད་ལབ་ན་མི་འདུག་ཁོ་རང་ཁ་བཏགས་ཡོད་རྒྱུ་ཆ་ཚང་བོད་པ་སྦྱིན་པ་ཧ་གོ་འདུག་འོ་འདི་བོད་པ་ཅ་ལག་གོང་ཆེན་པོ་ཆེན་པོ་འཁྱེར་སླེབས་པ་རོ། ཁོ་གིས་ཚང་མ་ཧ་གོ་བྱས། འོ་འདི་གི་ཁོ་གིས་ཨེ་འདྲ་འགྲོ་རྐུ་མ་རྒྱག་གི་བཅོམ་མེད་ཀྱི་ཁ་ལོར་ད་ཁོ་རང་གི་ལྟ་བ་འདུག་སེ་འཁྱེར་ནས་མི་འདི་སླེབས་རྒྱུ་རེད་དྲན་གྱི་འདུག་དཀའ་ལས་ཆེ་མ་རྒྱག་ཅིག་ཕྱི་རྒྱལ་ལ་དཀའ་ལས་ཆེ་མ་རྒྱག་རྐུ་མ་རྒྱབ་མི་ཕྱི་རྒྱལ་ནས་སྙིང་རྗེ་སྐྱེ། ད་གུང་སེང་སླེབས་བྱས་མི་འདུག་ད་ཚུར་རྔན་པ་འཁྱེར་སླེབས་རྒྱུ་ད་འདི་ཚོ་ཚང་མ་རྔན་པ་གཅིག་པོ་མེན་པ་བྱས་མི་འདུག་ང་ཚོ་བོད་པ་གི་ལས་འདི་ནང་ལ་ཚང་མ་གོང་ཆེ་རེ་ཆེ་ཆ་ཚང་བླུག་གོ་རོ། སུཊ་ཀེས་ནང་། འོ་འདི་ཁོ་རང་གི་ལྟ་བ་འདི་བཅོམ་ག་ལེ་རེད་དྲན་གྱི་འདུག་དེ་འདྲ་སོང་ཙང་ཚང་མ་གཟབ་གཟབ་བྱེད་ལས། ཁོ་རང་གི་བཅོམ་མེད་འདི་མི་འདུག་ང་ཚོ་བོད་པ་གཅིག་པོ་ག་ཆེ་རེད་དྲན་གྱི་འདུག་ལབ་ན་ང་རང་བསམ་ཚུལ་ལབ་ཀྱི་འདུག་ང་རང་བསམ་ཚུལ། ད་ངེད་ཀྱི་POV་རེད་ལོ། ཁྱོད་རང་ཚོ་སུ་གང་ཅིག་མ་རེད་ད། ག་རེ་བྱས་ནས་རེད་དྲན་གྱི་འདུག་ལབ་ན། ང་ཚོ་བོད་པ་མི་གཅིག་གིས་བེག་གཅིག་བཅོམ་ག་བྱས་ན། ང་ཚོ་བོད་པ་འདི་ཚོ་ཁ་ཅིག་རེད། ད་ཞག་སྙིང་རྗེ་བཏང་གི་ཉོབ་ཏོ། པུ་ལིས་ལ་ཀམ་པི་ལེན་སྤྲད་ཀྱི་མ་རེད། ག་རེ་ཀུ་ཅོ་བྱེད་ཀྱི་མ་རེད་མ་རེད། ཅིག་དཀའ་ལས་རྒྱག་ལུང་པ་གཞན་པ་མི་འགྲོ་ཡོད་ན། འདི་བྱེད་ཀྱི་འདུག་ཅ་ལག་ཆུང་ཆུང་བརླག་ན་མི་འདོད། པུ་ལིས་འགྲམ་འགྲོ། མཐར་སྐྱེལ་བ་བྱེད་ན་མི་འདོད། ཕར་ཕྱོགས་འདི་རྐུ་མ་འདི་འཇུ་ཐུབ་པ་བྱེད་ཀྱི་འདུག་ང་ཚོ་བོད་པ་ལ་འདི་ཡོད་མ་རེད་བ། ད་གཡུག་ད། ཆོ་མེད་ཀྱི་འདི་དོན་དག་ག་བྱེད་དགོས་རེད་གཡུག་ལེན་ལྟ་བ་བྱོས་ཨ། འོ་འདི་ཁོ་གིས་ཧ་གོ་བྱས། ད་འདི་ལྟ་བ་འདི་ད་ང་རང་ཚོ་འདིར་ད། མྱ་ངན་གྱི་འདིར་ད་ཁ་ལོར་ད། རྐུ་མ་དང་འདྲ་མང་པོ་བྱུང་བའི་གི་ཅན་སེ་ཡོད་རེད། འོ་ན་ང་རང་ཚོ་བཟོས་དགོས་རེད། ག་ཅི་ལབ་ན་ང་ཚོ་རྦད་ཁོ་ར་མཐར་སྐྱེལ་བ་མི་འདོད་ཁོ་ལ། འདི་བྱེད་ཀྱི་མ་རེད། ཁ་ལོར་དུ་རྐུ་མ་དེ་འཇུ་ཡས་ཀྱི་ཐབས་ཤེས་བྱེད་མཁན་དཔེ་དཀོན་པོ་རེད་དྲན་འདུག་ད་བོད་པ་ནང་རེ་ཟུང་ཅིག་ཡོད་རྒྱུ་རེད་ཡ། ཡིན་པ་ཡིན་ན་དཔེ་དཀོན་པོ་རེད་དྲན་འདུག་ང་རང་འགྲོ་ཡིན་ན་ད་ག་རང་ཡིན། དྲང་པོ་བཤད་དགོས་ར། ཅ་ལག་ཅིག་བརླག་ཚར་ན་ཞེའུ་ཞུ་ངས་ཅིག་ཕོན་བརླག་ར་ཉི་མ་ཡ་མེད་བཏང་ར། ད་ཞག་ལས་ཚོ་སྙིང་རྗེ་མི་སྐྱོ་བོ་ཅིག་རག་ཤོག་ལ་སྨོན་ལམ་རྒྱག་ཡིན། རྐུ་མ་རྒྱག་རྒྱུར་བཅོམ་རྒྱུར་ད་ང་འགྲམ་ཡོད། ང་རང་ཨེ་འདྲ་འགྲོ་དྲན། ང་འགྲོ་བོད་པ་ཚང་མ་ཨེ་འདྲ་རེད་དྲན་གྱི་འདུག་སྙིང་རྗེ། འོ་འདི་གི་ད་ང་རང་ཚོ་གཟབ་གཟབ་མ་བྱས་ན་ཨེ་འདྲ་འདུག་ད་ལས་རོ། དམིགས་བསལ་གྱི་དེ་གནམ་ཐང་གི་ཕར་ཕྱོགས་དེ་བེག་སླེབས་ས་འགོ་བཙུགས་པ་དང་བེག་ཐོན་ས་བརྗོད་ཨ། འགོ་བཙུགས་ནས་ཁོ་ར་ཐོན་ས་འོང་དེ་ཁོ་སྒུག་བསྡད་ཡོད་ཟེར་ར། ཨ་ནི་ཁ་བཏགས་མཐོང་རྒྱུ་ཨ་ས་ཁོ་གི་ཀྱག་ཨ་ནི་ཁོ་ར་འཁྱོག་རྩེད་བརྗོད་ར། འོང་དེ་ཟིན་ཚར་ན་ཁྱེར་འགྲོ་གི་ཡོད་ཟེར་ར། འོང་དེ་གཟབ་གཟབ་བྱེད་ལ་ཡ། ད་ད་ལྟ་ངའི་སྤུན་ཀྱག་ཆུང་བ་གི་སྟབས་ཡག་ནས་ཁོ་ར་སྲུང་བསྡད་འདུག་བེག་ཁོ་ར་རྐང་འདྲེན་ཕྱིན་ལྟ་བསྡད་འདུག་འོང་དེ་གི་ཁ་ཤས་ཡང་ཕོན་ལ་མགོ་འཐོམ་ཨེ་འདྲ་བྱེད་ནི་མི་འདུག་ཨ་ཅོ་བེག་ཁོ་ར་བརླག་འགྲོ་མཁན་འདྲ་ཡོད་རྒྱུ་རེད། ད་འོན་ཏེ་ཁྱོད་ཚོ་གཟབ་གཟབ་བྱེད་ལེ་ཡིན། བརྙན་ཐུང་ང་ཚོ་བོད་པ་དེ་ཚོ་གཟབ་གཟབ་བྱེད་ལེ་ཡིན་རོ། ཨ་ནི་བོད་པ་དེ་ཚོ་གཟབ་གཟབ་བོད་པ་ནི་ཆེ་རེད་ཟེར་ཡིན་འདྲ་ཐབས་སྐྱོ་རེད། དངོས་གནས་ཁོ་ར་ཡོད་ཡོད་ཐབས་སྐྱོ། དུས་ཚོད་འདྲ་སྡུག་ཅག་སླེབས་ཚར། ད་ད་འདི་འདྲ་མ་རེད། ད་སྔོན་མ་ང་ཚོ་དུས་ཚོད་བརྗོད་ཨ། ང་ཚོ་བོད་པ་འདི་འདྲ་བྱེད་ཀྱི་མ་རེད། ང་ཚོ་བོད་པ་ཡག་པོ་ཡོད་རེད། ང་ཚོ་འདི་འདྲ་ཡོད་མ་རེད། བོད་པ་ནང་ལོགས་འདི་འདྲ་ཡོད་མ་རེད། ད་ང་ཚོ་དུས་ཚོད་འདི་སྡུག་ཅག་ཆགས་ཡོད་རེད། ད་དུས་ཚོད་སྡུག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 ་འགྲོ། ད་ང་རང་ཚོ་ཝེག་ཨབ་བྱེད། ཨེ་འདྲའི་རེ་ཟུང་མཐོང་རྒྱུ་འདུག་མི་འདུག་ཇུས་ཆེ་བཏུང་། ག་རེ་བྱེད་དགོས་ནས་ད། སློབ་གསོ་རྒྱག་དགོས་ཡོད་ན་འདྲ། ཇེལ་ནང་བཏང་དགོས་ཡོད་ན་འདྲ། ང་ཚོ་གིས་མ་བྱས་ན་ཨ་ནི་ང་ཚོ་སྤྱི་ཚོགས་འདི་དཔེ་འཕྲོ་བརླག་འགྲོ་ས་རེད་ལབ་རོ། ག་རེ་བྱས་ལབ་ཡོད་ལབ་ན། ད་དངོས་གནས་ད་ཁོང་ཚོ་འདྲ་བོ་ད་ག་ལབ་རེད། ད་དངོས་གནས་ཐབས་སྐྱོ་བོ་ར། སྔོན་མ་ང་ཚོ་བོད་པ་སྤྱི་ཚོགས་ལ་ནི་ཨེ་འདྲས་ཕལ་ཆེར་ཧ་ལམ་མེད་པ་འདྲ་ར། རྦད་ཁོ་ར་བོད་པ་ལབ་ན་ཡ་རབས་སྤྱོད་བཟང་། བོད་པ་ལབ་ན་ད་དངོས་གནས་ཁོ་ར་ཡིད་ཆེས་བྱེད་ས་ལའིག་འགྲོ་ཡ་ཨེ་འདྲས་འགྲོ་ཆགས་ཁོ་ར། ད་དེང་སང་ང་ཚོ་ད་ང་རང་ཚོ་ལྟ་ཡ་རེད་དོ་མི་འདོད། གཞན་པ་མི་འདོད། སྡུག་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 ལྟ་བ་སྡུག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 ་རྐུ་མ་རྒྱག་ན་མི་འདོད། ཁོང་ཚོ་ཧམ་པ་ཞིག་ཡོད། ད་དུང་ཧམ་པ་ཞིག་ཧམ་པ་ཞིག་ཧམ་པ་འདི་ལས་ལྷག་ཞིག་ཡོད། ཁོང་ཚོ་རྐུ་མ་རྒྱག་ཡ་ན་མི་འདོད། དགོངས་དག་མ་ལབ། ཨ་ནི་ནོར་འཁྲུལ་ཤོར་ཤག་མ་ལབ་ར། ད་དུང་ཧམ་པ་བཤད་མཁན་དེ་ངས་མང་པོ་མཐོང་མྱོང་ར། ང་ཚོ་བོད་པ་ནང་ལོགས་ལ་ད་སོ་སོ་ནོར་འཁྲུལ་བྱེད་ཡོད་ན་མི་འདུག་ཧམ་པ་བཤད་མཁན་དཔེ་མང་པོ་མཐོང་མྱོང་ར། ད་འདི་ཚོ་ལ་ང་ཚོ་མ་བསྟུན་ན་ཁོང་ཚོ་སྐྱག་ལང་ཤོར་གི་རེད་ལས། ད་འོང་འདིར་ད་གཙོ་བོ་དེ་འོང་འདི་ལས་ཡིན། ཨ་ནི་ཚང་མ་གཟབ་གཟབ་བྱེད་ལས། ད་ཕ་རིས་ཕ་ཧི་ན་ཨེ་འདྲ་འདུག་ད་ཁོང་ཚོ་གཟབ་གཟབ་བྱེད། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན་ར། ད་འདི་སི་ཀེམ་རང་རེད་ར། ང་ད་100%རེད་ལབ་འདུག་ཟེར། ག་ཅི་ལབ་ན་ཁོ་གིས་ངའི་ག་ཅི་སྤུན་ཀྱག་ཆུང་བ་ཅིག་བེག་ཁོ་གིས་ཁྱེར་ར། བུ་མོ་གཞན་པ་དེ་ག་ཅི་ག་རེ་ཅིག་ཁྱེར་ར། རྒྱུ་མཚན་འོང་འདིར་ད་འོང་འདིར་བརྟེན་བྱས་ངེད་ཀྱི་འདི་ལོ་ད་དུང་བོད་པ་ཅིག་གཞན་པ་ཅིག་བེག་འདུག་ལ། ཁ་བཏགས་ཁྱེར་རྒྱུ་ད་དུས་དུས་ཁོ་གིས་ཁ་ལོར་ད་ཏེས་ཅིག་ཁོ་ར་ཁོ་ར་བྲེལ་ལ་ལ་ངའི་བའི་གི་བྲེལ་ལ་བྱས། བུ་མོ་དེ་ཁོ་ར་ཁོ་ར་ཁྱེར་འགྲོ་ར། ཨེ་འདྲ་བྲེལ་ལ་བྲེལ་ལ་ཨ་ལ་མི་འདོད། ཞུ་ཞུ་བྱེད་རང་མ་སི་ལ་སི་ར། ཡིན་པ་ཡིན་ན་ང་ཚོ་བོད་པ་ཚང་མ་ལ་ད་ངས་ལྟད་མོ་དེ་དངོས་གནས་ཉེ་ད་རང་ཡིན་ད། ཨ་ནི་ཚང་མ་ལོ་གཟབ་གཟབ་བྱེད་ལ་ཡིན། གལ་སྲིད་བཅོམ་པ་རེ་བྱས་ན་གཟབ་གཟབ་བྱེད། ཨ་ནི་མི་དེ་འཇུས་བརྡུང་ག་རེ་བྱེད་དགོས་ན་མི་འདོད། ཁྱོད་རང་ཚོ་མི་འདོད་ལྕགས་པོ་བྱེད་ལ་ཡིན་ད། ཚང་མ་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་གཟབ་གཟབ་བྱེད། སེམས་པ་བཟང་པོ་བྱེད་ལ་ཡིན་ཚང་མ་ད་ནི། ཨ་ནི་འདི་ལ་སོང་ང་འདི་ལ་ཡ་ཁྲམ་པ་ཅན་ཟེར་ཡོད། ཁོ་རང་མི་འདོད། ད་ལྟ་མི་གཅིག་འདུག་ལ་སོང་ཅོ་ཅོ་འདི་མི་འདོད། ཁོ་རང་འདི་རེད་འདུག་ག་ལེ་རེད། ཁོ་གནམ་གྲུ་ནང་མི་འདུག་ལ་སོང་། གནམ་གྲུ་གཅིག་པ་མ་རེད་ལ་སོང་། ག་ནས་ལས་ཁོ་གནམ་གྲུ་ནང་མཐོང་མ་སོང་ལ་སོང་། ངའི་བའི་གི་བུ་མོ་གཅིག་ལ་སོང་། འོ་ནི་ཁོ་རང་གཉིས་མཉམ་དུ་གནམ་གྲུ་གཅིག་ཡིན་ཟེར་བ་ཡིན་པ་ཡིན་ན་ཁོ་གནམ་གྲུ་ནང་མི་འདུག་ལ་སོང་། འོ་ནི་པོ་ཡིན་ཊི་མེན་འདི་ང་ཆེ་ཤོས་ཡོད། འོ་ནི་མཉམ་དུ་རྩབ་རྒྱག་